ད་བུ་མོ་ད་ནི་ག་རེ་ངའི་སབ་སི་ཀ་རའི་བར་ཚོ་ལ་ག་རེ། ཆེ་ནལ་ལ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་ལའིཀ་ཤེར་སབ་སི་ཀ་རའིབ་དེ། ལའིཀ་ཤེར་ད་ཅིག་མ་ད། ད་ལའིཀ་ད་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་ཡིན་གཅིག་མིན་གཅིག་ད་ང་ཚོ་རེད། གང་མགྱོགས་མགྱོགས་སྐྱེ་རོགས་གྱིས་15K་ལ། सब्सक्राइब करो बोलो। हमारा चैनल को लाइक, क्या सेस बोल रहा है क्या? सब्सक्राइब करो। हाँ? बोलो तो दोबारा। हमारा लाइक। चैनल में। चोचो का चैनल में लाइक सर, लाइक। फिर भाग गया सर। ད་དྷན་བཱད་དེ་རིང་ཌི་སི་ཀའུན་ཊི་འགོ་བཙུགས་པ་རེད། 20% flat. बीच में, बीच में। हाँ, वो दे, तू, तू, तू। क्या आज डिस्काउंट है? जल्दी जाओ, कस्टमर बहुत आए हैं। क्या लिखा चाचा? क्या लिखा बोले? अंग्रेजी तो पढ़ता नहीं है। हिंदी में लिखा है ना? बिका हुआ माल का पैसा वापस नहीं होगा। ये सामान बदली नहीं होगा। सामान बदली है, डिस्काउंट वाला। हाँ, जो ले जाएगा स्वेटर जाएगा, उसका बदली में दूसरा नहीं मिलेगा। हाँ। नहीं मिलेगा ना। सही बात। ये क्या लिखा? फोर जो डिस्काउंट मतलब? 20% डिस्काउंट। हाँ? 20% छूट है बोल रहा है। 20% छूट है। हाँ, हर सब माल का। सैकड़ा में 20 रुपया छूट है। जैकेट, स्वेटर, सब जो कुछ भी लो। 100 में। हाँ। ཡ་བཀྲ་ཤིས་བདེ་ལེགས། ད་དུ་སེ་ང་ཚོའི་དྷན་བཱད་ཀྱི་དེ་རིང་20% ཌི་སི་ཀའུན་ཊི་འགོ་བཙུགས་ས་རེད་ཟེར། ཁ་ལག་དེ་མགྱོགས་པོ་ཟ་ན་མི་ཤི་གྲ་ཡོད་ལས་ཉེན་ཁ་ཚ་བར་དོ་ཡིན། དེ་བཞིན་ད་མེ་ཌམ་ཡིན་ད་ཡང་རང་ཅར་དང་མོག་མོག་སྨན་པ་རེད་ཆེ། ཨོ། སེ་གོ་རེན་འདི་ཞིམ་པོ་ཞིག་ད་དེ་ཁ་སང་མོག་མོག་དང་རང་ཅག་རི་པིཊ། ཁ་སང་མ་རྩ་ལོན་ཟེར་ད་དེ་རིང་ང་ཚོ་ཌི་སི་ཀའུན་ཊི་དེ་རིང་འགོ་བཙུགས་གོ་རེད་མོག་མོག་ཟེར། དེ་རིང་གཟའ་ལྷག་པ་དང་ཞོགས་ཀས་ལྷག་དཀར་བསང་གསོལ་ཅིག་བྱེད་འདུག་སེ་ནས་ཕ་མ་དེ་ཚོ་ཏྲའི་ཏྲའི་ཞིག་ཕུལ། མོག་མོག་ཟེར་འདི་ད་ང་ཚོ་དྷན་བཱད་དེ་རིང་སོང་ད་ཌི་སི་ཀའུན་ཊི་འགྲོ་ད་གི་ར་ག་འདི་ལི་ཡོད་ན་ཁ་སང་འདི་གི་ར་མི་འདུག་ཡ། ད་དེ་རིང་འདི་ཅན་གི་ར་ཨོ་ལེ་རེ་བ་ཡོད། མོག་མོག་ཟེར་ཡོད། འདི་ད་ཡང་ཁ་སང་རང་ཅག་རེད་གོ་བི། གོ་བི་མོག་མོག་ཡོད་ཞིམ་པོ་འདུག་གོ་བི་མོག་མོག་དང་གོ་བི་ཡིན་ག་ལོས་ཡང་རང་ཅག་རང་ཁ་སང་འདི་ཨ། སོ་ཡ་བིན་དང་། སོ་ཡ་བིན། བཙོང་ལྗང་གུ་འདི་བྱས། བཙོང་བྱས། ག་ཇར་བྱས། གོ་བི། གོ་བི་རང་། དེ་རིང་དམིགས་བསལ་ཡང་སྲན་འདི། སྲན་ཞིམ་ཆེ་ཆེ་ཞིག་སྲན་ཞིམ་ཆེ་ཆེ། སྲན་དངུལ་སྐྱོར་དང་རོ། དངུལ་སྐྱོར་ཡང་ཚོ། བཙོང་། སྣུམ་ནང་དངུལ་ཡིན་པ། ཞིམ་ཆེ་ཆེ། ང་ཚོ་དྷན་བཱད་ཀྱི་ཁྲོམ་ས་ད་ལྟ་འདི་ཌི་སི་ཀའུན་ཊི་ཡོད་ར་ཨེ་འདི་ཁྱོད་ཚོས། ཆག་གཏོང་ཡོད་མ་རེད། ཆག་གཏོང་ཡོད་མ་རེད། ས་གནས་ཁ་ཤས་འདི་ད་20%་ལ་ཁ་ཆེ་མེད་ཤེས་རོ། ཨ་ནི་བཙོང་དུས་ཐེབས་ཏེ་བཙོང་ཡ་བྱོས་ཨེ་འདི་མེད། རང་ཚོ་གི་དྷན་བཱད་ཀྱི་ཌི་སི་ཀའུན་ཊི་འདི་ལོ་ལྟར་རེ་བཏང་མེད་རོ། ད་ལོ་གཉིས་གཉིས་གསུམ་གསུམ་ལོ་གསུམ་བར་རོ་ཚར་རེ་གཏོང་དགོས་རེད། ད་ད་ལན་བཏང་རོ། ནི་འདི་རེད། 20%་ཏག་ཏག་ད་20%་ནི་20%་ཏག་ཏག་ང་རང་ཚོ་གི་ཁྲོམ་ས་ཡི་དང་པོ་གོང་ཚད་ཅིག་ལིསི་ཞིག་བཟུང་ཡོད། བཙོང་ཡས་ཀྱི་ལིསི་ཞིག་ཡོད། འོ་འདི་ལ་ལྟ། འདི་ལྟ། ཨ་ནི་དེ་འདྲ་ཟིག་ས་བ་དེ་ལིསི། འདི་ལ་ལྟ་ཡ་ད། འདི་ལ་ལྟ་བཙོང་། ཁ་སང་ང་ཚོ་འགོ་དུས་ང་ཚོ་ཁྲོམ་ས་གི་དང་པོ་གོང་རྒྱག་དུས་དེ་ང་ཚོ་གོང་ཚད་ལྟ་ཡས་བྱོས། ད་འདི་འགྲོ་གཅིག་པ་གཅིག་ཡང་སུན་ཏིར་དེ་20%་ཌི་སི་ཀའུན་ཊི་ཏག་ཏག་བྱིན། རྒྱ་ལ་ག་ཚོད་20%་བཅག་ན་ག་ཚོད་སླེབས་ཡོད་མེད་རོ། འོ་འདི་རེད། རྒྱ་ལ་ག་ཚོད་ཆག་གི་ཡོད་མེད་ཨ་ནི་ཨེ་འདི་རེད། ཨ་འདི་དེ་ལ་ཁ་ཤས་ཀྱིས་བསམ་གི་རེད། སྒོར་མོ་20%་ཏག་ཏག་བཅག་ན་སྒོར་མོ་གསུམ་བཞི་ལྔ་དྲུག་ཨེ་འདི་ཡར་མར་སླེབས་དོ། ཨེ་འདི་ད་ང་ཚོ་གི་གལ་སྲིད་སྒོར་མོ་ད་ཨེ་འདི་20%་ཌི་སི་ཀའུན་ཊི་བཅག་བྱས་གལ་སྲིད་106་འགྲོ་སླེབས་ཀྱི་ཡོད་ན་རོ། དྲུག་སླེབས་ན་110་ག་ལ་འགྲོ་ཡ་རེད། 104་སླེབས་ཡོད་ན་ཨ་ནི་100་ག་ལ་མར་བབས་པ་རེད། ཨེ་འདིར་ལྔ་གི་སྒང་ལ་འགྲོ་བ་རེད། སྒོར་མོ་གཅིག་གཉིས་འགྲོ་བ་རེད། 10་ག་ལ་སླེབས་ཀྱི་རེད། ཨ་ནི་སྒོར་མོ་གཉིས་གསུམ་འགྲོ་ཡོད་ན་རོ། ཨ་ནི་10་ལ་མར་བཞག་དགོས་རེད། ཨེ་འདིར་རའུན་ཌི་ཕི་གར་བཟོ་དགོས་རེད། ད་ང་ཚོས་བརྒྱ་ཆ་དེ་20%་ཏག་ཏག་དེ་རེད་ལིསི་དང་པོ་བཟོས་ནས་སྤྲད་ཡིན་རོ། མར་ཀེ་ཊི་ང་ཚོ་མི་ཚང་རེ་རེ་སྤྲད་རེད། ཚང་མ་འདི་གཞི་བཟུང་ལྟ་ནི་ལྟ་དེ་འདི་ལ་ལྟ་ནི་ཨ་ནི་གོང་ཚད་20%་ཏག་ཏག་སྤྲད་ད་བཅག་ནས་སྤྲད་རོ། འོ་འདུག་སེ། ཐེབས་ཐེབས་མེད་ད་ང་ཚོ་དེ་ལ། ཨ་ནི་གི་ར་དེ་རིང་ད་ཞོགས་ཀས་ཨོ་སི་ལེ་ལེས་ད་ནམ་རྒྱུན་ཁ་སང་ནང་བཞིན་ད་ད་རེས་ཏིས་ཡག་འདུག་ར་དོ། ཏིས་མང་དོ། ཏིས་ཆག་ཡོད་འགྲོ། ཏིས་ཆག་འདུག་མི་ཁ་ཤས་འདི་ས་ཁུལ་དང་ཌིས་ཀའུན་ཊི་བཏང་ནས་ཆོག་ག་རེད། ཅིག་གི་ཌིས་ཀའུན་ཊི་མ་བཏང་ན་ཡང་འདི་ཁ་ཤས་འདི་ཡོད་དང་འདི་དོ་ལ་ཡོད། ཅིག་གི་ཌིས་ཀའུན་ཊི་བཏང་ཆོག་མེད་ལས་འགྲོ་འདི་ཡ། ཌིས་ཀའུན་ཊི་མ་བཏང་རང་བཏང་འགྲོ་བསམ་བློ་བཏང་རོགས། ཕྱིས་སུ་སྤྱི་ཟླ་དང་པོ་གི་ཅིག་ཏ་རིག་1་ཐུག་སིམ་འགྲོ་ཨ་ནི། ད་ལྟ་ཅིག་གོ་ར་ང་ཚོ་མོལ་ཆུང་ཆུང་ཞིག་མང་པོ་ཡོད་ར། ང་ཚོ་དོ་དན་པ་དེ་ན་གཡས་གཡོན་མོལ་ཁང་དེ་ཡོད་ར། མོལ་ཆེ་ད་བྷྲེན་ཌི་དེ་ཡོད་ཆེ་ར། ཨ་ནི་ཆང་ཆུང་ཡིན་དོ། ཀོས་མོ་བ་ཛར་ཆེ། ཝི་མར་ལས་འགྲོ་ད་བི་ཤཱལ་ལས་འགྲོ་ད་ཆང་ཆུང་ཡོད་མང་པོ་དེ། མར་ཀེཊ་དེ་ཚང་མ་50%་ནས་ཚུད་ད་ཝིན་ཊར་ཅ་ལག་ཚང་མ་དོ། 50%་དང་པོ་མོ་ཊར། 50%་ཌིས་ཀའུན་ཊི་ནས་འདིར་ཤ་ཤེར་ད་ཝིན་ཊར་ཅ་ལག་ལ། དེ་ཅང་ང་ཚོ་མ་བཏང་ན་ལྐུགས་པ་ཞིག་མཁྲེགས་པོ་ཞིག་བསྡད་ན་ལྐུགས་པ་རེད་པ། དེ་ཅིག་ཌིས་ཀའུན་ཊི་ཏིས་བཏང་བཞག་ན་གི་ར་བི་ཏིས། ཁོ་ཚོ་གི་ཉོ་ཡས་ཀྱི་འདོད་པ་དང་ཅིག་སླེབས་ཀྱི་འདུག་ཡ། ད་མར་ཀེཊ་ནང་འཛུལ་ཚར་ན་ཅིག་གི་ཌིས་ཀའུན་ཊི་རེད་ཤག་ལན་ཅིག་ཡང་ཅ་ལག་གཅིག་ཉོས་ས་ལ་ཡང་གཉིས་ཉོས་ཤོར་རེ་བརྗོད་ཡ་རང་བཞིན་མེད། ཞིམ་པོ་དང་། ཞིམ་པོ་ཆགས་ཟེར་མོག་མོག། ང་རང་གཅིག་པུ་ཟེར་ད། མོ་རང་གཅིག་པུ་རེད། ཟེར། དངོས་གནས་ཞིམ་པོ་ཆགས་ཤག། དེ་ནང་ལོགས་གཅིག་བླུགས་མ་ཚོ་ག་རེ། ནང་ལོགས་དེ་ག་རེ། སོ་ཡ་བིན། ཤ་རྫུན་མ་དེ་ཏིས་མིག་སི་བྱེད་ཀྱི་འདུག། ཞིམ་པོ་འདུག། ཤ་རྫུན་མ་དེ་ལེགས་རོ། ཤ་རྫུན་མ་ལེགས་རོ། མང་དྲགས་ན་ཞིམ་པོ་འདུག། ཏིས་ཉུང་ཉུང་ཞིམ་པོ་འདུག། སྣུམ་ནང་ཉོས་ཡོད་པ་ངས། སབ་ཇི། ཨ་ལ། སོ་ཡ་བིན་དང་ཙོང་དང་ག་ཇར་དང་ཚང་མ་ཡོད་ར། སྣུམ་ནང་ཏིས་ཉོས། ཨ་ནི། ཚང་མ་ཉོས་ར། ཨ་ནི་ཏིས་ཅིག་བཞག་ར། མང་པོ་ཉོས་མ་གཏོགས་རོབ་ཙམ་ཉོས་ར། ཨ་ལ། གྲང་ད་ཅན་བཞག་ར། གྲང་མོ་སུན་བཞག་ཅན་བཟོས་ཤིག་དང་། གོ་མེད་ན་དངོས་གནས་ཞིམ་པོ་ཡོད་དེ། དེ་ག་རེ་དེ་ཉི་མ་ཞིག་ཏུ་བརླག་པོ་བྱེད་ཟེར། མི་ཁ་ཤས་གོ་མ་ཟེར་ན་ཧ། འདི་ར་ཏིས་མ་ཉོས་ན་ར་སྐད་ཆ་རུ་འདི་ཞིམ་འདི་བཟོས་ན་ར་ཅི་ཏིས་རོབ་རོབ་བྱེད་དང་། རོབ་རོབ་མི་འདུག་ཨེམ་ཆི་ཞིམ་པོ། མགོའི་མོག་མོག་བཟོས་ཏེ་ཟ་ཡ་དེ་བཟོས་ཏེ་ཚང་མ་བཟོས་ཤེས་ཀྱི་ཡོད་རེད། ཡིན་ནའི་ད་མོ་རང་གི་བཟོ་སྟངས་ཤིག་དང་། འདི་ཡང་ཁྱོད་རང་ཚོ་ལས་མ་ཅིག་ཊེ་སི་ཊི་བྱེད་དོ་རོ། ཊ་རའི་བྱེད་དོ་རོ། ལག་ཆེན་མོ་ཚང་མ་ཤེས་ཀྱི་ཡོད་རེད། ཤེས་ཀྱི་ཡོད་རེད། ཡིན་མ་རེད། ང་ཚོ་ལ་དེ་མ་ཤེས་ར། ཚང་མ་གཅིག་པ་མེད། ཏིས་མིག་སི་བྱེད་སྟངས་དང་ག་རེ་ཡིན་གཅིག་ཡོད་ར། ཏིས་ཁྱད་པར་ཡོད་ཀྱང་། ཡང་ཁྱོད་ལག་པ་གཅིག་དེ་ཡིན་ན་ཡིན། དེ་རིང་ཙམ་སྐྱེ་དམན་དེ་ཚོ་གཅིག་གཅིག་ལ་འཇོན་པ་ཡོད་རེད། ང་ཚོ་ར་འདི་ག་ཟེར་ཡ། ཁ་གཅིག་གཅིག་བཟོས་ཐལ། རྐང་10་ས་ས་འདི་ད་དོན་དུ་རེད་དེ། བཅུ་ལ་འདི་ག་ཟེར་ཡ། བུ་དེ་ཚོ་ད་བཅུ་ལ་འདི་ག་ཟེར་ནས། བཅུ་ལ་ང་ལེ་འོ་ས་ས་རེད། ཨ་ས་དེ་ཚོ་དེ་ཚོ་ཨ་ཚ་ཚ། ཨ་ཚོ་ཚ་ཡ་མོ་མོ་དེ་དེ་གཏུམ་ཀི་དེ། རེད་ནམ་གཏུམ་ཀི་ནས་པ། གྲང་མོ་ཆགས་ལ་ཨེ་འདྲི་ཚོ་དེ། ཚོ་ཚ་ཡ། རླངས་པར་དེ། མོ་སུབ་ཏ་ཡང་ཐོན་ཡོད་ར། ལུག་ར་གཅིག་ག་གཅིག་རྩ་ར་པོ་ལེབ་ལེབ་བྱས་ཤིག་སྐྱོ་སྐྱོ་བྱས་ཤིག། ད་དན་པ་ཁྲོམ་ས་ལཱསི་མར་ཀེ་ལཱསི་གི་དུས་ཚོད་འགྲོ་ཚེ་ཏ་རིག་25་རེད། སྤྱི་ཟླ་དང་པོ་ཏ་རིག་25་ལཱསི་ཌེ་རེད། ཏ་རིག་26་ལ་སོ་སོའི་སྒེར་གྱི་ཁྲོམ་ས་གཏོར་བའི་དུས་ཚོད་ཉི་མ་གཅིག་གཅིག་རེད། ཨ་ནི་འདི་རྗེས་27་ལ་ནི་སྤྱི་པའི་གི་ཅ་ལག་ནང་ལོགས་ཀྱི་ཨའི་ཊེམ་བྱོས་ར་ལ་བེན་དང་CCTV་དང་གཅིག་སར་བ་རེད། གདུབ་སུ་རྒྱག་དང་རྒྱབ། ཏ་རིག་28་ལ་སྤྱི་པའི་གི་ཁྲོམ་ས་གཏོར་རེད། གཏོར་བྱས་ཉི་མ་གཅིག་ལ་ཡང་སྒོ་འགྲམ་ནས་བླུགས་ས་བོར། ཨ་ནི་29་དེ། 30་ལ་ང་ཚོ་ཊི་ཀེ་ཊི་གཏོར་སའི་གཞིས་ཆགས་འགྲོ་ར། 30་ཊི་ཀེ་ཊི། དཔེ་ངན་ཚར་གི་མ་སོང་སེམས་ཁྲལ་ཁོ་ནི་ལི་ཊར་ར། འགྲོ་ད་རྟག་པར་ར་ལ། འགྲིག་འགྲིག་འགྲོ། ཁོ་ཚོ་ཡོད་ར་རྒྱག་ཡོད་ར། ཤོ་པིང་ནང་ང་དང་རེད་ར། གཞན་འགྲོ་ཡ་རང་མ་ཡ། ནམ་རྒྱུན་ནས་ན་ང་གཉིས་ལཱསི་ལ་ང་གཉིས་ཉི་མ་ཉིན་གང་འཁྱམ་གྱི་ཡོད། མོ་ཤོ་པིང་ཅི་ཚར་ད་ལོ། ལོ་སོ་ཉེ་བའི་ཤོ་པིང་། ད་ལོ་ཅ་ལག་ལ་ཡ་ལ་ཡ་རང་རེད་ཤག་ག་རེ་འདི། ན་ནིང་ལོ་འདི་ག་ལྷག་ས་ན་ནིང་ལོ་ར། 20%་རེད་ཞུ་དགུ་བཅུ་བརྒྱ་ཐུག་མ་རེད། བརྒྱ་ཆ་20་མེད་ཞིག་མེད་ར། ཏིས་ཏེ་དྲན་གི་རེད། ཡང་ཏིས་ཏེ་དྲན་གི་རེད། ཞྭ་མོ་མང་ར་ཞྭ་མོ་15་ན་ནིང་ལོ་འགྲོ་སོང་དཀར་མེད་བཏང་སོང་། འགྲོ་སོང་བཏང་མེད་རེད་ད་ལོ་ཞྭ་མོ་15་དུས་ཚོད། ཅ་ལག་ན་ནིང་ལོ་འདི་ག་ལྷག་ས་ར། ད་ག་མེད་ལག་ན་པེག་བྱས། དེ་ཅ་ལག་མ་འགྲོ་མ་འགྲོ་པེག་བྱས་ལ་ལ་ཕར་ལོག་མ་རེད། ཁེ་སེང་ཡོད་ས་ས་ལ། ང་ཚོ་ཅན་ཅི་དང་པོ་བླུག་གི་རེད་ཟེར་མ་སི་ཁ་ཚང་ཤེས་ཀྱི། ད་ལོ་རོ་ཤན་གྱི་ཅ་ལག་ན་ནིང་ལོ་ང་ཇེ་ཀེ་ཊི་མང་པོ་ལྷག་ཡོད་རོ་ཤན་གྱི་ཅ་ད་ལོ་རྐང་ཚོ་སྟོན་མེད་ད་རོ་ཤན་ཅ་ལག་མང་པོ་ཡོད། ན་ནིང་ལོ་མང་པོ་ལྷག་རོ་ད་ལོ་རང་ཅག་ལྷག་ཤི་དྲི་མི་འདུག་བྱེད་ར། ད་ག་ཁོ་ཅ་ལག་མེད་ད་ཨོ་སི་དྲི་མི་རེད། ཨོ་སི་ད་དྲི་མི་རེད། ཏིས་དྲི་མི་ཡིན་རེད་ག་ཚོད་མང་པོ་ལྷག་ཤི་ད་ནང་ལ་པིས་100་ཡོད་རོ་ཤན་ཇེ་ཀེ་ཊི། དེ་ལ་ཕན་ཆད་པིས་40་50་ནས་ཡོད་ཟེར། ད་ལོ་ཇེ་ཀེ་ཊི་གསར་པ་སྟོན་གྱི་པོར་རྫོགས་སོང་། རོ་ཤན་གྱི་གཅིག་པུ་ལྷག་ཤག་སྔོན་མ་ནས་རོ་ཤན་དཔེ་ཡག་པོ་འགྲོ་གི་ཡོད། ན་ནིང་ལོ་ཁོ་ཡི་སྦོག་ར་ཆེན་པོ་གཉིས་བཏང་ཤག་དེ་ག་རང་ལ་དཀོན་མཆོག་གསུམ། པིས་ཨེ་འདི་མོ་པིས་500་600་ཡོད་ཟེར། ཡོད་ཟེར། གོ་ས་ཆ། འདི་རེད། ཞིམ་པོ་བྱུང་ན། རེད་ལེ་སེན་དེ་ཟུར་དེ། 50་ལ་བརྒྱ་ཆ་20་བཅག་ན་ག་ཚོད་སླེབས་ཡོད་མེད་སྒོར་མོ་46་སླེབས་དོ། འདི་100་ལ་སྒོར་མོ་100་ལ་སྒོར་མོ་གོ། 100་ལ་80། 110་ལ་སྒོར་མོ་90་ཨེ་འདི་བཞིན་ལས་སུ་ད་དེའུ་པེར་ད། གཞན་པ་སོ་སོ་སོ་ཁུ་ཤི་ལ་བརྒྱ་ཆ་20་བཅག་ལ་ནི་ཀལ་ཀུ་ལེ་ཊར་ནེམ་འདུག་དེ་ཡང་། ཀ་སྒོར་མོ་གསུམ་བཞི་དྲུག་དེ་ཡར་མར་སླེབས་རོ། དེ་བཞིན་ནི་སྤྱི་ཡས་ཀྱི་ཆ་སྙོམས་ཚང་མ་ལ་གཅིག་པ་བྱིན་འགྲོ། སྒོར་མོ་ཡང་། སྒོར་མོ་གཅིག་ཡོད་ར་དེ་བརྒྱ་ཆ་100་བཅག་འདུག་དེ་སྒོར་མོ་108་འགྲོ་སླེབས་ཡོད་ན་ཨ་ནི་110་ག་འགྲོ་རང་ཚོ་རོ། 103་2་3་4་འགྲོ་སླེབས་ཡོད་ན་ར་100་ག་ལ་མར་ཕབ་དགོས། འོན་ཏེ་སྲིད། ལྔ་ཡི་སྒང་འགྲོ་ན་10་ག་འགྲོ་རེད་ལྔ་ཡི་བར་སླེབས་ན་མར་ཕབ་པའི་རོ་10་ག་ལ་མར་སླེབས་དགོས། འོན་ཏེ་སྲིད། རེད་ལེ་ལྟ་སྟངས་ཨེ་འདི་རེད་ང་ཚོ་ཟེར་བོ་ར་འདི་གཅིག་པ་གཅིག་རྐྱང་ཚང་མ་མི་ཚང་རེ་རེ་ཁྲོམ་ས་རེ་རེ་སྤྲད། འདི་གཞི་བཟུང་ལྟ་བྱེད་ང་ཚོ་འདི་ལ་ལྕགས་མེར་ད་ཡང་ང་ཚོ་བརྒྱ་ཆ་20་ལྷག་པེ་ཤ་ལྔ་ཞིག་བཅག་མ་ཚང་མ་ཡོད་ར། ང་ཚོ་བྷེ་རན་ཌེ་ཌི་གི་སེལ་བཏང་ན་གཅིག་པ་གཅིག་རྐྱང་རེད་ད། ཡང་བརྒྱ་ཆ་20་རེད། ཨ་ནི་དེ་རིང་བོ་ཊི་གར་ཚང་མ་བྱེད་ཟེར་ད། ངོ་ཅིག་བཅག་བཞིན་འདུག་ར། འདུག་སེ་ད་ངའི་ཅ་ལག་ཧམ་ལ་བཏང་རོགས་ད་ནི། འདུག་སེ་ད་ངའི་ཅ་ལག་དེ་འདི་བ་ནས་བྱས། འདུག་སེ། ད་དེ་ཡོད་ད་ད། དེ་ཀམ་འབུམ་ག་ཚོད་ཅ་ལག་ཡོད་འགྲོ་འདུག་འབུམ་དྲུག་ཅ་ལག་ཡོད། ཡིན་ཀྱང་རོ། སོང་ན་ད་འབུམ་ལྔ་དྲུག་ཡོད་ད། དྲུག་ཚེ་ཡི་མེད་རེད་དྲུག་ཚེ་ཡི་མ་རེད། ཚང་མ་དྲིན་ད་ཨ། ཚང་མ་དྲིན་ད་ཨ། ཚང་མ་དྲིན་ད་ཡིན། ཚང་མ་དྲིན་མེད་ཅང་སི་མེད་ད་ཞག་མ་ཅང་མ་ཤི་མེད། ཁ་མེད་ད་ཚོང་རྒྱག་པ་རེད། ནང་འགྲོ་འགྲོ་ཡོད་རེད་ཡོད། ནང་འགྲོ་འགྲོ་ཡོད་རེད། སྤུ་གཉིས་ཡོད་དྲན་གི་འདུག་ནང་སྤུ་གཉིས་ཡ། ར། ཡོད་དྲན་གི་འདུག་སྙིང་རྗེ། སྤུ་གཉིས་ནང་གཅིག་པུ་བསྡད་དེ་ར། རྟག་པར་བི་ཌི་ཡོ་ཀོལ་བྱེད་བྱུག་པ་མིན་ཅེས་ཁོ་རང་སྤུ་གཉིས། ད་ངས་ད་ཁྲག་དྲོད་ད་ཤེས་ང་ཚོ་གྲོགས་མོ་ཁྱིམ་མཚེས་ར་སྤུན་ཀྱག་དང་གཅིག་པར། སྤུན་ཀྱག་ལགས་རེད་ད་དཀོན་མཆོག་གསུམ་ཡོད་ཡག་པོ་ད། ཁྱིམ་མཚེས་ཁ་ལག་སྤྲད་བྱུག་པར་ཚང་མ། ཁྱིམ་མཚེས་པུ་ར་བྱེད་སྐོར་ད་ཚང་མ་ཁ་ལག་སྤྲད་ད་ཕྱི་སྙིང་རྗེ་མེ་ཏོག་ཆུ་བླུག་ཡ་ཁྱི་ཁ་ལག་སྤྲད་རོགས་ལ། རེད། དེ་འདྲ་ད་སུ་བྱེད་འདུག་ད། ང་ཚོ་ཁྱི་ཁ་ལག་ད་སྤུ་གུ་དེ་འདྲ་ད་ཡིན་ར་སུ་ཡིན་ན་ཤེས་ཁག་པོ་ད། ནང་ད་ངའི་ནང་མ་རེད་ཅོ་ཅོ་ནང་མི་ལྟ་བོ་ར་ངེད་ཅག་ཅོ་ཅོ་ནང་མེ་ཏོག་ཆུ་བླུག་འོ་རེད། ང་ཚོ་ནང་མེ་ཏོག་ཚང་མ་ཆུ་བླུག་འོ་རེད་སྤུ་གུ་གཉིས་ཁ་ལག་ཚང་མ་ནང་བཀྱག་འོ་ར་ད་ནང་མ་འགྲོ་མ་ར་ད་ནང་ལ་སྤུ་ཚང་མ་བཀྱག་འོ་ར། ཨ་ལ་རོ་སྤུ་ར་བྱེད་ཚང་མ་ནི། དེ་ག་རེ་མེ་ཏོག་ཆུ་བླུག་ཡ་ད་ནི་ག་རེ། རྩྭ་རིང་པོ་དེ་སྐྱེས་ན་སྙིང་རྗེ་རྩྭ་སྤུ་ར་བྱེད་དེ། གཙང་མ་བཟོ་དགོས་ར། ཁྱིམ་མཚེས་ཚང་མ་བྱེད་དགོས་ད་ཁྱིམ་མཚེས་སྤུ་ར་བྱེད་དགོས་ར། ཧང་སང་ཡག་པོ་དེ་འདྲ་ལྟ་ར་ཡིད་མ་ཆེས་དེ་འདྲ་ལྟ་སུ་ཡིན་ན་ཆིག་མ་རེད། ང་གཉིས་ནང་ལ་ཆིག་མ་རེད། ངའི་ནང་ནང་མི་ངའི་ནང་བྱས་ནང་གི་ཁོ་རི་ཅིག་ག་ར་གཙང་མ་བཟོས་ད་ཆེ་ངའི་ཅོ་ཅོ་ནང་མི་ནང་ཡོད་རེད། དེ་ལ་ཡི་གཙང་མ་བཟོས་བོར། ཞེ་ད་ང་གཉིས་སྤུ་བཞག་ས་མེད་རོགས་ལ། ཚང་མ་ལ། ང་ཚོ་གཉིས་ལ་ཉིན་ཆེ་དཀོན་མཆོག་གི་སྒྲོལ་མ་ལ་དཀོན་མཆོག་གི་ ཐུགས་རྗེ་ཆེ་གནང་ལེ་ད། ཨོ་འོ་ནས། ཡ་ཐུགས་རྗེ་ཨ་ནི་དཔེ་ཡག་པོ་འདུག་འོ་ན་ད་སེམས་ཁྲལ་མི་འདུག་ད་ད་ལེས་ཏེ་ཁྱིམ་མཚེས་ཡག་པོ་ཡོད་ར། ད་ཁོ་ལེས་ཏེ་ཁོ་ལེས་ཏེ་ད་ཁོ་དེ་ཅི་ལེས། ད་མ་གདོང་པ་དེ་གདོང་པ་དེ་གདོང་གདོང་པ་དེ་རབ་རྒྱས་པ་ལེ་ད། གདོང་པ་དེ་པ་ལ་གདོང་པ་ཤི་ད། ཨ་ཕ་གདོང་པ་སྟོན་ལ་ས་པ། ཡ། ཡ་ད་པ་ཉན་པ། བི་ཌིའོ་རྒྱན་ད་རྣམ་རྟོག་ཟ་ད་ཆུ་ད། བི་ཌིའོ་རྒྱན་ད་ག་ལ། བི་ཌིའོ་རྒྱན་ད་ད་ར། ཆོ་ག་ཞིག་དེ་ཅང་ཙེ་ཁེ་སོང་ལ་དེ་དེ། སྙིང་རྗེ་ད་ད་ལྟ་ནི་སྙིང་རྗེ་ད་ཡ། སྐྲ་ད་ད་ལོ་སྐྲ་གཏུབ་པར་ད་སྙིང་རྗེ་ད་གྲོགས་ལ་མི་སྐྲ་ཞིག་གཏུབ་སྐྲ་གཏུབ་གཏུབ་ཅིག་མ་རེད། ཏུ་སེ་དེ་ཅ་ལ་ཡིན་དེ་འགྲོ་ལ་ཤི་སེ་གི་ར་བི་ཏི་སི་ལི་ཤི་ཏི་རི་ཏི་སི་ལི་ད། ད་ཁོ་ལ་ཇུས་ར་ས་ཤི་ཏེ། ཝེ་ཅང་ཡ་རབ་རྒྱས། ད་ལྟ་རང་གཏོང་གི་རེད། ད་ལྟ་རང་གི་ཞིག་ཏི་སེ། རབ་རྒྱས། ཨ་ཕ་ཨ་ཕ་གི་དང་། རབ་རྒྱས་དེ་ཏན་གོ། དེ་ཏན་ཁ་ཅིས་གོ་ལ་ཁ་ཅིས། དེ་ཏན་གོ་ལ་ཁ་ཅིས། ཁ་ཅིས་དེ་ཏན་གོ་ལ་ཨ་ར་ཅིས་ཁ་ཅིས། སུ་ཤུས། སུ་ཤུས། ད་ཁོ་སྐད་ཆ་ཡིན་འདི་ཤི། སུ་ཡི་རབ་རྒྱས་ཀྱི། དེ་ཏན་སུ་ཤུས། ལྐོག་ལ་ཟེར། སུ་ཤུས། ཨ་ཏི། ཁོ་སྐད་ཆ་སྐད་ཆ་ཡག་པོ་བྱས་ཤིང་ཚིག་ཁ་ཤས་མི་ཤེས་ཀྱི་མི་འདུག་གང་ཤེས། ཚིག་མ་ཤེས་ཤེས་མ། ཨ་ཏི་ཨ་ཏི་འགྲོ་མཁན་ཚོ། ཤེས་རབ་རྒྱས། པར་ཇུས་ཏིས་སྤྲད་དང་། ཨ་ཕ་ཏིས་སྤྲད་ལ་ཇུས། ང་ཅིག་ཁུར་མ་ཇུས་སྟོན་ཉན་ཀུ་ཆ། ག་རྒྱུར། ཁ་སང་རོ། ག་ལ་བར་དུ། ང་ཚོ་གི་སྒོ་འགྲམ་ནང་ལ་ཁོ། སྦག་སྦག་བཏང་། སའི་ཀལ་སྦག་སྦག་བཞག་འོ་དེ་བཏང་འདུག་ཕར་ལ། ངས་ཡི་རྒྱ་སྤུ་གུ་བཏང་ཡིན་དེ་གི་རོ་སའི་ཀལ་སྦག་སྦག་དེ་ཕར་སྐས་འཛེག་ཅིག་ལ་བཏང་ནས་བཞག་འདུག་ཡ། ཨ་ནི་ཁོ་ཁོ་མེད་འགྲོ་སོང་ཡ། ཁོ་འགྲོ་ཕྱིར་རོ། སྦག་སྦག་དེ་གར་ཞོན་ཁ་འགྲོ་ཞོན་ཕྱིར་སྦག་སྦག་འདུག་ཚུར་འཐེན་འོང་དུ་རོ། སྦག་སྦག་དེ་སྐས་འཛེག་ལ་བསྡམས་བཞག་འདུག་སྐས་འཛེག་འདུག་ཟ་ནི། ང་ཏག་ཏག་སླེབས་དགོས་འདུག་རྒྱ་སོ། སྐས་འཛེག་ཤི་མེད་ན་ཁོ་དགོང་རོ་ཁེན། ང་ཡི་ཏག་ཏག་མཐོང་དང་ཅིག་སེམས་མི་རོ་སྐས་འཛེག་ཁོ་ར། རྗེས་ལ་ངས་ཏུག་སྟ་མ་CCTV ལ་གང་དེ་བྱེད་ཡོད་མེད་རོ། ཏིས་མི་སྟ་གོ་ལ་ཁོ་ར་ཁེན་མ་བཟོ་ཡོད་རེད་ཤི། ང་ཏག་ཏག་དུས་ཚོད་ཏག་ཏག་དགོས་འདུག་རྒྱ་ཤི། ངས་སྐས་འཛེག་ཟིན་རྒྱུ་ངས་CCTV ལ་ངས་བི་ཌིའོ་ངས་ཏིས་བླུགས་པ་ད་གང་དེ་ཏུ། བ་བུ་ཊའི་མིང་ཡིན་འདི་ཡག་པོ་དགོས་འདུག་རྒྱ་སོ། ང་འདུག་སྒོ་འགྲམ་ལ་བཙུགས་ཡོད་ད་ཁོ་སྦག་སྦག་འདུག་འཐེན་དེ་ཤི་རོ་སྦག་སྦག་ཤི། ཁོ་ཧང་མེད་ར་སྦག་སྦག་དེ་སྐས་འཛེག་ལ་བསྡམས་ཤོར་འདུག་ཡ། ཁོ་སྦག་སྦག་འདུག་ཤུགས་ཆུང་འཐེན་ར་སྐས་འཛེག་མ་ཚང་ནི། སྐས་འཛེག་ཆེན་པོ་དཔེ་ཡོད་ད། སྐས་འཛེག་ཁ་ཐུག་སྒོ་ཁ་ཐུག་བར་ཚང་ནི། ངས་རོ་མ་ཏི་བཟོས་ད་ངས་ལབ་སང་སྐས་འཛེག་ཡིན་ད་ཟིན་མིན་པ་ཡ། བ་བུ་ཊའི་མིང་ཏག་ཏག་བར་ད། པི་ཅར་རུ་ན་པི་ཅར་ན་ཅིག་ཞིག་ཡོད་འགྲོ་ཅིག་ཅིག་ཡ་ཆ་ར། ཊའི་མིང་ཡིན་ད་ཡག་པོ་ལེ་རེད། བ་བུ་གཞན་པ་ད་སྒོ་སྐོར་ར་ཡིན་ད་སྐོར་ར་མ་ཞེ་ཤིན་ཚོ་ཟེར་ཐུགས་ཁྲེན་ཁྱེད་ཞུ་ར་མ་ཏི་བཟོས་ཤི། ཡིན་ནི། སྟབས་ཡག་ཞིག་ང་ར་ཏག་ཏག་དགོས་འདུག་རྒྱ་ར་ཅུང་ད་འགྱུར་ཞིག་དང་འོ་ད། ངས་CCTV བི་ཌིའོ་དེ་རི་ཀོཌ་བལྟས་ཡིན་པ་ཡ་དང་པོ་ལྟ་དུས་དེ་ཨ་ནི་ལྟ་ར་བ་བུ་ཊའི་མིང་ག་འདི་ཡག་པོ། ད་ད་ལིར་ད་དེ་མ་བུ་རྒྱ་ཤ་ལིར་ལིར། དེ་ཚོ་ད་ལྟ་དེ་ཁྲོམ་ས་སྒོ་འགྲམ་ལ་ཅ་ལག་བཞག་ས། ཁོ་སྦག་སྦག་དེ་བཞག་དེ་ཚུལ་དེ། ལེས་དེ་དེ་དེ་ལོང་ད། དེ་ལེས་སོ། འཐེན་སོ། དེ་སྐས་འཛེག་དེ། ཐུགས་ཁེན་དོན་དུ་པང་ཕུལ་ཁེན་འོ་ཏིས་ཁེན་སྐར་རྩེར་ཅིག་ཊའི་མིང་ཏག་ཏག་ང་ལས་པའི་ཞོན་པ་པུ་ར་ར་ཡ་ཁེན། ཨ་བར། ཨོ་དེ་རིང་། ཁམས། སྐས་འཛེག་འདི་ག་སོང་ན་སྐས་འཛེག་ཆེན་པོ་ར་ཡ། ར་ཡ། ཡོད་སྦོམ་པོ་ར་ཤི་ནང་ལ། ད་དེ་རེད་དེ། དེ་འགྲོ་རེད། ད་ག་རང་ཡིན་ཚང་མ། ད་ངེད་ཀྱི་ཅ་ལག་དེ་ཀམ་སེ་ཀམ་ཌིས་ཀའུན་ཊི་ལ་ཅ་ལག་ཕྱེད་ཀ་བཙོང་འདི་ཟེར་ད། མ་རེད་བོང་། ཆ་གཞན་པ་ལས་ཡོད་བོང་ཅིག་ལ་ད། ཅིག་ལ་ད། འདི་རེད་ད། 20%་འདི་ལ་ཡག་པོ་བྱུང་འདི་ཟེར་ཅ་ལག་ཨོ་ཕྱེད་ཀ་བཙོང་འདི་ཟེར་མོ། ཅ་ལག་ཏི་ས་ད་ལ་ལ་ལོ་ཡ་དོ་ཡ། ར། མ་འགྲོ་ཡིན་འདི་ཡ། ར། ནོ་ཆ། ཡིན་ན་དུ་ཅག་བྱུང་མེད་ད་སོང་ཡ། ཨོ་ཟེར་སོང་ཡག་པོ་བྱུང་འགྲིག་གོ་འགྲོ། སོང་ཡག་པོ་འགྲོ་བྱུང་། དུས་ཚོད་ཡག་མིང་དེ་ཧ་ར། དུས་ཚོད་ཡོད་ཐོན་དུས་དེར་སང་སི་ཛིན་ཡོད་ཐོན་དུས་འདིར་འདུག་ལང་ཚོ་ཕྱི་ཟླ་11་ཏ་རིག་12་ལ་མི་ཤི་གོ་ཆེ་མེད་གྲུབ་ཚར་རོ། ས་ཆ་ཁ་ཤས་དང་ཚོང་ཡག་པོ་ཞེ་དྲག་བྱུང་མི་འདུག་སྙིང་རྗེ། གཞན་པ་ཚན་ད་ཡག་པོ་རག་ཟེར་རོ། མར་ཟ་ལོང་མོ་སི་ལ་མང་པོ་འདུག་ང་ཞིག་མང་པོ་མར་ཟ་ལོང་མོ་སི་ལ་འདུག་ཨེ་འདི་ཚན་ད་ང་ཚོ་དེ་ཡག་པོ་རེད། ཡག་པོ་རེད་ཤེས་ཡག་པོ་རེད། འགྲིག་གོ་ར་ད་མི་ཚེ་བདེ་བ་གང་མེད་ར་ཡིན། རེད། འདི་རེད་ད། འགྲིག་འགྲིག་སོན་འགྲིག་གོ་ར་ད་མ་རེད། གཞན་པ་ལ་སི་ཅིག་ལབ་བུ་མོ་ད་ནི་ག་རེ་ངའི་སབ་སི་ཀ་རའི་བར་ཚོ་ལ་ག་རེ། ཅེ་ནལ་ལ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་རེད། ལའིཀ་ཤེར་སབ་སི་ཀ་རའིབ་དེ། ལའིཀ་ཤེར་ད་བྱེད་མ་ད། ད་ལའིཀ་ད་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་ཡིན་གཅིག་མིན་གཅིག་ད་ང་ཚོ་རེད། གང་མགྱོགས་མགྱོགས་སྐྱེ་རོགས་བྱེད་15K་ལ། འདོད་པ་དེ་གང་མེད་རོ། སྔོན་མ་10་ལ་10་11་ནས་13་ལ་ད་13་ལ་ད་15་15་ལ་ར་ཡང་20་ལ་རེད། འདོད་པ་གང་མེད་རོ། ང་ཡོད་དེ་ལའིཀ་ཤེར་ལས་དེ་ཚེར་པོ་དེ། མི་དེ་འདོད་པ་གང་མི་འདུག་ད། འོ་ལ་ལབ་མ་རེད་ཡ། མཚམས་མཚམས་ཏིས་ལབ་མ་ཤེས། མཚམས་མཚམས་མོ་རང་ལབ་ལབ་དུས་ངས་ལབ་ཡ་ཞེ་མ་ལབ་མི་ཨ། འདི་མི་ལ་དེ་तुम बोलो, हमारे चूचू like subscribe करो बोलो। हमारा चूचू को लाइक क्या फेस बोल रहा है क्या? सब्सक्राइब करो। हाँ? बोलो तो दोबारा। हमारा लाइक चैनल में। चूचू का चैनल में लाइक सर लाइक। फिर भाग गया साला, पहले से देखो। फिर भाग गया। हाँ, फिर। भाग गया। Oh shit, ངོ་ཚ་འདྲུ་ཅིག་མ། ཡ་ཡ་དེ་ག་རང་ཡིན་ཨ་ནི་ཚང་མ། Black long བས། དེ་ག་རང་ཡིན་ཡིན་དུ།